ཉེ་ཆར་ཧེ་རི་རུ་ས་ཡོམ་རྒྱུག་པའི་རྐྱེན་གྱིས་སྡོད་གནས་མེད་པ་ཆགས་མཁན་རྣམས་འཕྲལ་སེལ་སྡོད་གནས་ལ་འཚང་ཁ་བརྒྱབ་ནས་སྡོད་པའི་སྐབས་ལ་མཚན་གང་ཆར་པས་སྦངས་འདུག་ས་ཡོམ་རྒྱུག་པའི་རྐྱེན་གྱིས་དཀའ་ངལ་འཕྲད་མཁན་ཨོ་ཌིཊ་སིད་ཀྱིས། ངའི་མཉམ་དུ་ཕྲུ་གུ་མང་པོ་ཡོད་ཙང་ཆར་པ་བཀབ་ནས་ང་ཚོ་གཉིད་ཁུག་པ་ལ་འགྱིག་ཤོག་དུམ་བུ་རྐང་གཅིག་ཡང་བཀབ་རྒྱུ་མེད་ཙང་གནས་སྟངས་ཁག་པོ་ཞེ་དྲག་འདུག་དེའི་སྔོན་ལ་ལི་ཁའི་སྤྱི་པའི་སྨན་ཁང་ལ་རྨས་སྐྱོན་ཕོག་མཁན་འབྱོར་རྒྱུ་མང་དྲགས་ནས་མི་མང་པོ་སྨན་ཁང་གི་ཕྱི་ལོགས་ལ་སྨན་བཅོས་བྱས་ཡོད་པ་དང་། ཟུག་འཇགས་སྨན་དང་སྨན་མང་པོ་འདང་གི་མེད་པ་རེད་འདུག་དེའི་རིང་ལ་ཧེ་ཏི་ལ་ས་ཡོམ་ཤུགས་ཚད་7.2 རྒྱུག་ནས་མི་ཉུང་མཐར་1419 སྲོག་ཤོར་བའི་རྗེས་ལ་རྒྱལ་སྤྱིའི་མི་ཆོས་དགེ་རྩའི་རོགས་རམ་འབྱོར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་མགྲིན་ཚབ་པ་སི་ཊི་ཧྥ་ནི་ཌུ་ཇ་རེག་གིས། UNICEF will send three health མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྲུ་གུའི་ཐེབས་རྩ་ནས་ལི་ཁའི་གི་སྨན་ཁང་གཉིས་དང་ཇེ་རི་མ་ཡའི་སྨན་ཁང་གཅིག་ལ་འཕྲོད་བསྟེན་ཆེད་ཛ་དྲག་ཆགས་པའི་ཅ་ལག་གཏོང་རྒྱུ་ཡིན། དེས་མི་ཁྲི་གསུམ་ཙམ་ལ་ཕན་ཐོགས་ཡོང་རྒྱུ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སྤོའི་ལས་ཁུངས་ཀྱིས་དཀའ་ངལ་འཕྲད་མཁན་ཚོ་ལ་ཉལ་ཆས་དང་འཕྲོད་བསྟེན་བྱེད་རྒྱུའི་ཅ་ལག་འགྱིག་དམ་བསྐྱར་གསོའི་རྒྱུ་ཆ། ཏིར་བག་བཅས་སྲོག་སྐྱོབ་རྒྱུའི་རོགས་རམ་སྤྲོད་རྒྱུ་རེད། ལས་ཁུངས་དེས་སྡོད་ས་མེད་པ་ཆགས་མཁན་གྱི་མི་སྟོང་ཕྲག་མང་པོ་རླུང་འཚུབ་ནས་གཡོལ་ཆེད་བདེ་འཇགས་ཡོད་པའི་ཁང་པ་སྟོང་པ་ཞིག་འཚོལ་བཞིན་པ་རེད། རླུང་འཚུབ་བརྒྱུད་ནས་ཆུ་ལོག་དང་འདམ་རུད་ཀྱི་རྐྱེན་ཆགས་སྲིད་པར་བརྟེན། མྱུར་སྐྱོབ་ཀྱི་ལས་དོན་ཁག་ཏུ་འགྲོ་བའི་ཉེན་ཁ་ཡོད་པ་རེད། ཨ་མི་རི་ཀའི་མཚོ་ཁའི་སྲུང་དམག་གིས་རྒྱལ་ཁབ་ཀྱི་ལྷོ་ནུབ་ནས་ཧེ་ཏིའི་མི་རྨས་སྐྱོན་ཚབས་ཆེན་པོ་ཕོག་མཁན་རྣམས་ཐད་འཕུར་གནམ་གྲུ་བརྒྱུད་ཁྲིད་དེ་སྨན་བཅོས་ལྟ་སྐྱོང་ཡག་སར་གནས་སྤོ་བྱེད་བཞིན་པ་རེད་འདུག་གནས་སྟངས་ལ་གཞིགས་ཏེ་ལས་ཀ་མུ་མཐུད་རྒྱུའི་རེ་བ་བྱེད་བཞིན་ཡོད་ཀྱང་། རླུང་འཚུབ་དང་མཉམ་དུ་ཆར་པ་ཤུགས་ཆེན་པོ་དང་ཆུ་ལོག་ས་རུད་རྒྱུག་སྲིད་པ་རེད་འདུག་ཧེ་ཏི་ཡི་ཁྱིམ་མཚེས་རྒྱལ་ཁབ་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་དང་མེག་སི་ཀོ་ནས་ཧེ་ཏི་ལ་ཁ་ལག་དང་སྨན་བཏང་ཡོད་པ་མ་ཟད། ཁྱུ་པ་ནས་སྨན་ཁང་གི་ལས་བྱེད་235 བཏང་ཡོད་པ་རེད། ཟླ་བ་གཅིག་ཙམ་གྱི་སྔོན་ལ་ཧེ་ཏིའི་སྲིད་འཛིན་ཇུ་ཝེ་ནལ་མོ་ཨིས་གཟིམ་ཤག་ལ་བཀྲོངས་ནས་ཟིང་ཆེན་པོ་ལངས་ཙམ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།